བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སོ་སོ་གི་ཁ་པར་ནང་ལ་དེ་ནས་མའི་ཀྲོ་སོཕ་ཝར་ཌི་དེ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དང་། དེ་ནས་འདི་བེད་སྤྱོད་བཏང་ནས་བཟོས་འཇོག་དེ་འདྲ་ཡིག་ཆ་དེ་གའི་དེ་ཕར་PDF་ལ་ཕར་ག་འདྲས་བསྒྱུར་དགོས་ཡོད་མེད། འོ་དེ་སྐོར་ཞིག་ཡས་ཡིན། ད་སྤྱིར་བཏང་ནས་ད་ལྟ་ཁ་པར་ནས་འཇོག་གི་མའི་ཀྲོ་སོཕ་ཝར་ཌི་དེ་བེད་སྤྱོད་བཏང་ནས་དེ་ནས་དེབ་འདྲ་བོ་དེ་འདྲ་བཟོ་ཡ་འདྲ་བོ་དང་། དེ་ནས་ཤོག་གུ་མང་པོ་འདྲ་བོ་དེ་འདྲ་བཟོ་ཡ་འདྲ་བོ་དེ་འདྲ་ཡོང་གི་མི་འདུག་དེ་བཟོ་བས་ན་ཁ་པར་ཆུང་ཆུང་བྱས་དེ་ནས་ཏག་ཏག་བསྡད་ཐུབ་ཀྱི་མི་འདུག་ད་དེ་མ་ཡིན་པ་བྱས་དེ་ནས་ཤོག་གུ་གཉིས་གསུམ་དེ་ནས་10་ལ་སོགས་པ་དེ་འདྲ་ཡོད་རྒྱུ་དེ་འདྲ་གི་ད་སྟབས་བདེ་བོ་རེ་བཟོ་ཡ་ཡིན་ན། འོ་དེ་ན་བཟོ་ཐུབ་ཀྱི་འདུག་ཨ་ནི་དེ་ན་བཟོ་ཚར་རྒྱུ་དེ་གི་ཕར་ཁ་ཐུག་གློག་ཀླད་ནང་ཁ་ཕྱེ་ནས་ཤོག་གུ་སྒང་ལ་མར་སྟོན་ཡ་འདྲ་བོ་དེ་འདྲ་དང་། དེ་ནས་ཡང་ཁ་ཐུག་PDF་ལ་ཕར་བསྒྱུར་ནས་དེ་ནས་ཡང་ང་ཚོ་ཤོག་གུ་རང་ང་མར་པར་ཡ་ཡོད་ར། འོ་དེ་བྱས་ན་སྟབས་བདེ་བོ་འདུག་ད་ནི་ད་ལྟ་མའི་ཀྲོ་སོཕ་ཝར་ཌི་དེ་དག་ད་ཁ་པར་གསར་པ་མང་ཆེ་ནི་དང་པོ་ཁོ་རང་ད་ཁོ་རང་བཟོ་གྲྭ་རང་གི་ནི་དེ་ནང་འཇུག་བྱས་ཡག་ཡག་གི་འདུག་ད་དེ་ནི་ད་ཁ་པར་རྙིང་པ་རྙིང་པ་དེ་ཚོ་ལ་ཕལ་ཆེར་དེ་ཨ་ནི་ཨ་ཡོད་མ་ཡོད་རེད། ད་ཁ་པར་གསར་པ་མང་ཆེ་ལ་ད་དེ་རང་དང་པོ་ཁོ་རང་ནི་ཡོད་དེ་རེད། ད་དེ་ནི་ཁོ་བཟོ་ཚར་རྒྱུ་དེ་ཕར་PDF་བཟོ་བ་ལ་ད་མཉེན་ཆས་ད་ལྟ་ངས་ཡིན་ན་Doctor to PDF Converter་ལབ་མཁན་ཅིག་ཡོད་རེད། དེ་བེད་སྤྱོད་བཏང་ནས་ཡོད། དེ་མ་ཡིན་གྱི་ད་མཉེན་ཆས་དཔེ་མང་པོ་འདུག་ད་དེ་སོ་སོ་གི་ད་མཉེན་ཆས་ཕབ་ལེན་བྱེད་ད་འགྲོ་བཙལ་བ་ཡིན་ན། དེ་ལ་Document Converter PDF་ལ་བཙལ་བ་ཡིན་ན། ད་དེ་ནས་མཉེན་ཆས་དེ་འདྲ་འདྲ་མང་པོ་ཞིག་འདུག་ད་དེ་ནས་སོ་སོ་ག་རེ་དགའ་ས་རེད་དེ་བདམས། ང་གི་ནི་ད་གཉིས་པ་དེ་རེད། དེ་བདམས་དེ་ཕབ་ལེན་བྱེད་ཀྱི་ཡོད། དེ་ཚོ་ད་ཤོག་གུ་ཉུང་ཉུང་བཟོ་ཡ་དེ་ཚོ་ད་ལྟ་ཡོང་གི་འདུག་ད་དེ་ནས་ངས་དེ་འདྲ་གི་དཔེ་མཚོན་འདྲ་བོ་བྱས་ཏེ་དེ་ནས་བོད་ཀྱི་དུས་བབ་ཀྱི་གསར་འགྱུར་འདྲ་བོ་དེ་འདྲ་ཅིག་དེ་ནས་མ་ངས་པར་བཤུས་བྱས་ནས་དེ་ཉར་བསྡད་ཡོད། དཔེར་ན་དེ་འདྲ་བོ་ཅིག་ད་ཕར་བསྒྲིགས་དེ་ནས་PDF་མ་བཟོ་ཡ་འདྲ་བོ་དང་དེ་བྱས་པ་ཡིན་ན། ད་དེ་ཚོ་དུས་སུ་ཀོ་པི་བཟོ་ར། པར་བཤུས་བཟོ་ར། པར་བཤུས་ཚུར་བཟོ་ཚང་མ་སི་ལེག་བྱས། ཚུར་པར་བཤུས་བྱས། དེ་ནས་མ་བྱས་ཚར་བ་ཡིན་ན་དེ་ནས་ད་མའི་ཀྲོ་སོཕ་ཝར་ཌི་ཁོ་རང་མཉེན་ཆས་དེ་རང་ཡང་ཁ་ཕྱེ། དེ་ནས་དེ་ཁ་ཕྱེ་དུས་དེ་འདྲའི་ཁ་ཕྱེ་འོང་། དེ་འདྲའི་ཁ་ཕྱེ་དུས་ཟུར་དེ་ལ་ད་ལྟ་སྡོམ་རྟགས་ཤིག་འདུག་དེ་ག་ལ་གཅིག་ནས། ད་ཕྱི་ནང་། ད་ཕྱི་ནང་དེ་མ་ཟད་དེ་ནས་ཡང་སོ་སོ་གློག་ཀླད་ནང་སྒྲིག་རྒྱུ་རེད་འདི་ཚུར་ཁ་པར་ནས་ཚུར་བླུགས་ནས་དེ་ནས་ཡང་ཏོག་ཡི་གེ་འདྲ་བོ་བཟོ་བཅོས་བྱས་ན་དེ་འདི་རྒྱབ་ཐུབ་ཀྱི་རེད། ད་དང་པོ་དེ་ལ་ཤོག་སྟོང་པ་རེ་ཞིག་འདུག་དེ་ཡང་ཁ་ཕྱེ། དེ་ཡང་ཁ་ཕྱེ་ཟིན་ན་དེ་ནས་དེ་འདྲ་ཞིག་ཐོན་འོང་། ད་དེ་ནས་དེ་ལ་ད་ལྟ་ཚང་འདྲ་ཆུང་ཆུང་ཐོན་ནས་འདུག་དེ་ག་ལ་དུ་རྒྱུན་རིང་གནས་པ་ཡིན་ན། ཨ་ནི་དེ་འདྲ་ཞིག་ཐོན་ཡོང་གི་རེད། ད་དེ་འདྲ་དུས་ཟུར་ཟུར་དེ་གཅིག་དེ་ན་ང་ཚོ་ཡི་གེ་གི་པང་བཟོ་ར་ཞིག་འདུག་དེ་ག་ལ་གཅིག་ནས། དེ་ག་ནས་ཏོག་ཙམ་སྒུག་པ་ཡིན་ན་དེ་ད་གིན་དང་གསར་འགྱུར་ལ་འོ་ར་ད་ཚང་མ་དེ་སླེབས་དེ་འདུག་ད་དེ་ལ་ད་གཙོ་བོ་ཤོག་གུ་གསུམ་འདྲ་ཞིག་འདུག་ད་དུང་ན་ལ་ཡིག་གཟུགས་དེ་ད་འགྱུར་བ་བཏང་ཡ་མ་རེད། བོད་ཡིག་གཟུགས་དེ་ད་ད་ག་རང་བྱས་མ་གཏོགས་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་ག་རང་བཞག་ཡ་རེད། ད་ཆེ་ཆུང་འདྲ་བོ་སྒྲིག་ཡ་འདྲ་བོ་དེ་འདྲ་དང་། དེ་ནས་ད་གོ་སྐབས་མ་མཉམ་པ་ཚོ་མཉམ་པ་འདྲ་བཟོ་ཡ་འདྲ་བོ་དེ་འདྲ་ད་འདུག་དེ་འདྲ་མ་གཏོགས་ད་གཞན་ཇི་ར་སྒྲིག་ཐུབ་མི་འདུག་དེ་ནས་ཚོན་འདྲ་བོ་དང་རྒྱལ་པོ་ལོག་གི་དཔེར་ན་གང་དང་པོ་དེ་ཡིག་མགོ་ར་ཅིག་ར། ད་ཡིག་མགོ་ཡིན་དུས་ཡིག་མགོ་དེ་ཆེ་བཟོ་ཡ་ཡིན་པ་ཡིན་ན། ད་དུ་ལས་དེ་ད་དེ་ལས་དེ་དུས་ཟུར་དེ་ལ་རྟགས་འདྲ་ཆུང་ཆུང་ད་དེ་ག་ལ་གཅིག་ནས། དེ་ག་ནས་འོང་དུས་དེ་ནས་ད་དང་པོ་དང་པོ་དེ་ལ་མའི་ཀྲོ་སོཕ་ཧི་མ་ལ་ཡ་ཟེར་ཡིག་གཟུགས་ཁོ་རང་མིང་རོ། ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་16་དོན་ད། དེ་ག་ཞིག་གནས་པ་ཡིན་ན་དེ་ནས་ད་ཡིག་གཟུགས་ཁོ་རང་ཆེ་ཆུང་ག་ཚོད་བཟོ་དགོས་ན་དེ་ལས་ཡོང་གི་རེད། དཔེར་ན་22་ཟེར་འདྲ་བོ་རྒྱག་ད་ཆེར་འགྲོ་སོང་། ད་འགྲོ་སོང་ན་དེ་ནས་འོག་དེ་ལ་ད་ལྟ་བང་འདྲ་ཞིག་འདུག་དེ་ག་རེ་ཟེར་ན་ཡིག་གཟུགས་སྦོམ་པོ་བཟོ་ཡ་བྱེད། དེ་ནས་ཀྱོག་ཀྱོག་བཟོ་ཡ་བྱེད། དེ་ནས་འོག་ལ་ཐིག་རྒྱག་ཡ་བྱེད། དེ་ནས་དཀྱིལ་མ་ལ་ཐིག་རྒྱག་ཡ་དེ་ཚོ་རེད། ད་དགོས་ན་སོ་སོ་སོ་བདམས་རོགས། མི་དགོས་ན་དུ་བ་སེ་ཡས་རེད། དེ་ནས་ད་དེ་ལ་ཧའི་ལའིཊ་ལབ་མཁན་ཞིག་འདུག་འོ་དེ་ག་རེ་ཟེར་ཡིག་གཟུགས་ཁོ་རང་རྒྱ་སྐྱོར་ལ་ན་ཚོན་ག་རེ་བཏང་དགོས་མ་དེ་རེད། ད་ལྟ་ཚོན་དེ་ལ་དེ་སེར་པོ་རེ་ཅིག་སླེབས་སོང་། ད་འགྱུར་བ་བཏང་དགོས་ཡོད་པ་ཡིན་ན། ཟུར་དེ་ལ་ད་ལྟ་ཐིག་རེ་ཞིག་འདུག་དེ་ག་ལ་གཅིག་ནས། ད་དེ་ནས་ཚོན་ག་རེ་དགོས་ན་དེ་སོ་སོ་བདམས་ཡ་རེད། དུས་པ་ནག་པོ་བཟོ་ཡ་རེད། དང་པོ་ནག་པོ་བཟོ་ར། དུས་པ་ནག་པོ་བཟོ་ཚར་བ་ཡིན་ན་དེ་ནས་ཟུར་དེ་ལ། དུས་ནས་དེ་ནས་དེ་འདྲ་བོ་ཞིག་བདམས་པ་ཡིན་ན། ཨ་ནི་ཁོ་རང་དེ་འགྱུར་བ་འགྲོ་གི་འདུག་དེ་དགོས་མེད་པ་ཡིན་ན་དེ་ག་རང་བྱས། དུས་ཕ་དང་། ཅིག་ད་ལྟ་མགོ་ཁ་གཉིས་རྟགས་གཉིས་འདུག་དེ་གཉིས་གང་འོག་གཉིས་ཕ་ཡག་པོ་སྐྱེ། དེ་ནས་རང་འཇགས་ཤིག་གནས་ཀྱི་ན་དེ་ནས་ཕ་མེད་ཡ་ཆགས་འགྲོ་གི་རེད། ད་ག་ནས་ཡིག་གཟུགས་ཚོན་རྒྱས་པ་ལོག་དེ་གཅིག་པ་གཅིག་རྐྱང་རེད། དུས་ཕ་བྱེད། འོ་དེ་ལ་ཕོན་ཊི་ཀ་ལར་ཟེར་མཁན་ཞིག་འདུག་དེ་ག་ལ་གཅིག་ནས་ཨ་ནི་སོ་སོའི་ཟུར་དེ་ལ་ཅིག་འདུག་དེ་ག་ལ་ཡོང་། ད་དེ་ནས་སོ་སོ་ག་རེ་ཅིག་དགོས་ན་དེ་བདམས་ཡ་རེད། དེ་བདམས་སོང་དེ་ད་ནི་དེ་ཁོ་རང་ཡིག་གཟུགས་ཚོན་མདོག་རང་འགྱུར་བ་འགྲོ་སོང་། ད་དེ་རྒྱས་དགོས་པ་ཡིན་ན་གཅིག་པ་གཅིག་རྐྱང་བྱེད། ད་ལྟ་དུས་གང་འོག་གཉིས་ལ་ཕར་སླེབས་མ་སོང་ན་ལི་ལི་བཟོ་སླེབས་ཚར་སོང་ན་དེ་ནི་སོ་སོ་ད་ག་རེ་འགྱུར་བ་བཏང་དགོས་ན་དེ་བཏང་ཡ་རེད། ད་ཡིག་གཟུགས་ཚོན་དང་འགྱུར་བ་འདྲ་བོ་བཏང་དེ་ནི་དེ་འདྲ་རེད་ཅིག་རེད། དཔེར་ན་ད་དེ་ནི་ད་ལྟ་ཡིག་དེ་སྒང་ལ་ཡིག་མགོ་རེ་ཞིག་འདུག་ཡིག་མགོ་དེ་དང་ཕ་རྒྱུད་མགོ་དེ་ཕར་སྐྱེལ་དགོས་ཡོད་པ་ཡིན་ན། དེ་ནང་ད་ལྟ་ཕར་དུས་ནག་པོ་བཟོ་ར། དུས་ཕར་ནག་པོ་བཟོ། ནག་པོ་བཟོ་མེད་ན་ཁོ་རང་དུས་ཡར་འཐེན་མ་དེ་བྱས་ཏག་ཏག་འགྲོ་རྒྱག་གི་རེད། ཨ་ནི་ཡང་རྒྱུན་རིང་གནས་ཡོད་པ་ཡིན་ན་འགྲོ་རྒྱག་གི་འདུག་འོ་དུས་ཕར་ནག་པོ་བཟོ། དེ་ནག་པོ་བཟོ་ཚར་ན་དེ་ནི་དུས་མ་ཡོང་པ་ཡིན་ན་ད་ལྟ་དེ་ལ་དེ་ག་ཕར་ཡར་གྱི་མིན་ན། དེ་ནི་ཁྱོན་ཡོངས་བེད་ཚང་མ་ད་ག་ལོག་ཡི་གེ་ཚང་མ་ད་ཨ་ནི་འགོ་བཙུགས་འགྲོ་དགོས་རེད་ད། དེ་ཚང་མ་ཁ་ཐུག་བྱས་དེ་ནི་ཁྱད་ཆོས་ཚང་མ་གང་སླེབས་ཡོང་ད། འོ་དེ་འདྲ་ད་སོ་སོ་ག་འདྲ་འབྲི་དགོས་ཡིན་ན། འོ་དེ་སོ་སོ་སོ་འབྲི་ཡས་རེད། ད་སོ་སོ་ག་རེ་འབྲི་དགོས་བྱས། དེ་ནས་ད་ག་ནང་བཞིན་ཐིག་དེ་ཚོ་ཡར་འཐེན་མར་འཐེན་དང་ཁ་ཐུག་བཟོ་ཡ་འདྲ་བོ། ད་དེ་འདྲ་བོ་གནས་བྱས་པ་ཡིན་ན་ཚང་མ་ཁ་ཐུག་ཆགས་འགྲོ་གི་རེད། ཡིག་གཟུགས་ཚང་མ་དེ་ཚང་མ་ད་ལྟ་བང་སྒྲིག་ཡག་པོ་དེ་ད། འོ་དེ་འདྲ་ཞིག་འདྲ་བོ་ཞིག་འགྲོ་བཟོ་ནས་ཡར་བསྐྱལ་ན་འགྲིག་གི་རེད། ད་དེ་འདྲ་བཟོ་ཚར་སོང་ན་དེ་ནས་ད་དཔེར་ན་དེ་ནས་ཡི་གེ་འཁྲུག་པ་འདྲ་བོ་བྱས་པ་ཡིན་ན་མཐའ་མ་དེ་ལ་ཅིག་འདུག་དེ་ཅིག་གནས་དེ་གནས་པ་ཡིན་ན་དུ་བརྩེགས་པ་ཡིན་ན་ཁོ་རང་ད་ག་རང་དོན་ལ་ཐོན་ཡོང་གི་འདུག་ད་སོ་སོ་དུ་ད་དེ་ནས་དུ་ཚར། དེ་ནས་སྒྲིག་དགོས་ཡ་རེད། ད་ཆེ་ཆུང་སྒྲིག་ཡ་འདྲ་བོ་མ་གཏོགས་གཞན་དམིགས་བསལ་ཞེ་དྲག་སྒྲིག་ཡ་མི་འདུག་དེ་སྒྲིག་ཚར་བ་ཡིན་ན། དེ་ནས་ད་ལྟ་ཟུར་དེ་ལ་ཐིག་གསུམ་ཅིག་དང་དེ་ག་ལ་ཅིག་གནས། དེ་ནས་དེ་ལ་Save As ཟེར་མཁན་ཅིག་དང་དེ་ག་ལ་ཅིག་གནས། ད་གལ་སྲིད་གསར་པ་བཟོ་གི་ཡོད་པ་ཡིན་ན། ད་རྙིང་པ་ཁྱོད་རང་གི་བཟོ་ཚར་ཆོག་ཅིག་ལེན་རྒྱུ་ཐུབ་པ་སྒྲིག་རྒྱུ་འདྲ་བྱས་པ་ཡིན་ན་ཁ་ཐུག་སྒང་ལ་Save ལ་གནས་ཀྱི་འགྲིག་གི་རེད། ད་གསར་པ་འདྲ་བོ་བཟོས་པ་ཡིན་ན་དེ་ལ་Save As ལ་ཅིག་གནས། ད་དེ་ནས་སོ་སོ་དེ་ག་པར་བཞག་གི་ཡོད་མེད་འོ་དེ་འདྲ་མེད་རེད། ད་གལ་སྲིད་དེ་ཁྱེར་ནས་ཁ་ཐུག་ཁོ་ར་དང་གློག་ཀླད་ནས་ཡར་བརྒྱུད་ནས་ཁ་ཐུག་གློག་ཀླད་ནང་ལ་ཁ་ཕྱེ་ཡོང་གི་རེད། འདི་མ་ཡིན་པ་ཅིག་ཁ་ཐུག་མར་བཏོན་ཡོང་ན་འགྲིག་གི་རེད། ད་དེ་འདི་ནང་ལ་དེ་འདྲ་བཞག་པ་ཡིན་ན་ད་དེ་མིང་འདྲ་བོ་ཞིག་བྲིས་ར། ད་དེ་ཚུར་PDF བཟོ་དགོས་དུས་མིང་དེ་ལ་བོད་ཡིག་བཞག་ན་ཡོང་གི་མི་འདུག་བྱས་ཙང་དབྱིན་ཇི་འདྲ་བོ་ཞིག་བྲིས། འདུག་Save བྱས། ད་དུ་མ་Save བྱས་ཚར་བ། Save བྱས་ཚར་དུས་དེ་ནས་ད་དེ་ཁ་ཐུག་ཁོ་རང་གློག་ཀླད་ནས་ད་ག་རང་ཁ་ཕྱེ་བ་ཡིན་ན་ད་ག་རང་ཁོ་རང་ཁ་ཕྱེ་འགྲོ་གི་རེད། འདི་མ་ཡིན་ཅིག་ད་PDF བཟོ་ཡ་ཡིན་པ་ཡིན་ན་ད་ད་གིན་མཉེན་ཆས་ཕབ་ལེན་བྱེད་རྒྱུ་འདུག་དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་དུས་དང་པོ་དེ་ལ་Select File ཟེར་གྱི་འདུག་དེ་ག་ཅིག་གནས། དེ་ག་གནས་ཚར་དུས་དེ་ནས་ད་ད་གིན་སོ་སོ་གི་ཅིག་ད་Microsoft གི་ཡིག་ཆ་དེ་ག་བ་ལ་ཉར་ཚགས་བྱས་ནོ་དེ་ཁ་ཕྱེ་དགོས་རེད། དེ་ནས་དེ་ལ་ངས་ད་གིན་Document བཞག་སོང་། འོ་དེ་ཡ་ཁ་ཕྱེ། དེ་ནང་ལ་ད་ལྟ་གཉིས་པ་འདུག E ཞེས་པ་ཞིག་འདུག་དེ་རེད་བ། དེ་ལ་འགྲིག་རྟགས་བརྒྱབ། དེ་ནས་དེ་ལ་OK འདུག OK ལ་གནས་ཀྱི་རེད། དེ་གནས་ཚར་སོང་ན་དེ་ནས་དེ་ལ་Convert to PDF ལབ་མཁན་ཞིག་དེ་ག་ཞིག་གནས་ཡ་རེད། འདི་སྐར་མ་ཁ་ཤས་ཅིག་སྒུག་པ་ཡིན་ན་བཟོ་ཚར་འགྲོ་གི་རེད། འདི་དེ་ནས་ཁོ་བཟོ་ཚར་སོང་། ད་བཟོ་ཚར་དུས་དེ་ནས་ཁོ་ཆ་གྲངས་འགྲོ་ཐུབ། དེ་ནས་ཟུར་དེ་ཐིག་གསུམ་ཅིག་འདུག་དེ་ག་ཅིག་ཡོང་། དེ་ནས་དེ་ལ་View PDF ཟེར་ནས་དེ་ག་ཡོང་པ་ཡིན་ན་འགྲིག་གི་རེད། ད་དེ་རིང་ཁོ་རང་ཉི་མ་ག་དུས་ག་དུས་བཟོས་པ་ཡིན་ན་དེ་སོ་སོ་གི་ད་ཡིག་སྒམ་རེ་ཆགས་རོགས། ད་དེ་རིང་ཏ་རིག་27་རོ། དེ་འདི་ག་ཅིག་གནས། དེ་ནས་ད་དེ་ད་གིན་དེ་འདུག་དེ་ག་ཅིག་གནས། འདི་ད་ད་གིན་ཚང་མ་ད་ལྟ་PDF ལ་ཡ་ཆགས་ཡོད་དོ། འོ་འདི་ཆགས་ནས་དེ་ནས་སླེབས་ཚར་རེད། དེ་ནས་ཁ་ཐུག་དེ་ནས་ཕར་སྐད་འཕྲིན་བཏང་དགོས་དང་དེ་བཏང་ན་བཏང་ཐུབ་ཀྱི་རེད། དེ་མ་ཡིན་པ་བྱས་ད་དཔེར་ན་རོ། ད་དེ་ཡང་རྗེས་མ་སོ་སོ་ཁ་པར་ནང་ལ་བཏང་ད་Memory Card ལབ་ཀྱི་འདུག་དེ་ནང་ཕར་བླུགས་པ་ཡིན་ན། ད་སོ་སོ་ནམ་རྒྱུན་My File ཟེར་གྱི་འདུག་དེ་ག་ལ་ཡོང་། དེ་ཅིག་འདུག་དེ་ལ་ཡོང་། དེ་ལ་འཛུལ་ན་དེ་ལ་Device Storage ཟེར་གྱི་འདུག་དེ་ལ་ཅིག་ཡོང་། དེ་ནས་དེ་ལ་ད་Download PDF Converter ཟེར་ད་གིན་སོ་སོ་མཉེན་ཆས་བརྗོད་རོགས་དེ་ནང་ལ་ཡོང་། དེ་ནས་དེ་ལ་ཏ་རིག་2017་ཏ་རིག་དོ་དེ་ཚུར་ཡོང་། འདི་དུ་ཚུར་བྱས། དེ་ནས་ཕར་ཁ་ཐུག་དེ་ལ་More ཟེར་ནས་དེ་ནས་ཕར་ཁ་ཐུག་Move བྱས། ཨ་ནི་Memory Card བླུགས་ནས་རྒྱག་གིན་འགྲིག་གི་རེད། དེ་ལ་Done གནས་ཀྱི་ཡིན་ན་Memory Card བསྡད་བསྡད་ཀྱི་རེད། ཨ་ནི་རྗེས་མ་དེ་ཕར་འཁྱེར་ནས་དེ་ནས་སོ་སོ་གི་ད་ཨ་ནི་ཁ་ཐུག་ཤོག་སྒང་ལ་མར་སྤར་ན་སྤར་ཐུབ་ཀྱི་རེད། འོ་དེ་འདྲ་ཅིག་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ།